རྣམ་པ་གཉིས་བཀྲ་ཤིས་བདེ་ལེགས། ད་ཡང་ང་ཚོ་འདི་མཚམས་འདི་མ་འགྲོ་ནས་ཨོ་སི་ཕྱིན་སོང་ར། དེ་ཙམ་པ་ད་འདི་ཤོག་གྲངས་36་ལ་འདུག་ཤོག་གྲངས་36་ལ་འདུག་ད་འདི་སློབ་ཚན་ལྔ་པ་དེ་རེད་ར། སློབ་ཚན་ལྔ་པ་དེ་གི་ད་ལྟ་མིང་ཚིག་དེ་ཚོ་ཆ་ཚང་མིང་ཚིག་ལ་ཡིན་ད། ད་མིང་ཚིག་20་20་ཡོད་ར། མིང་ཚིག་20་20་དེ་ཚར་ནས་ད་མིང་ཚིག་དེ་དང་འབྲེལ་བའི་ཨ་ནི་སྒྲུང་དེ་སླེབས་ཡ་དེ་དེ་ལ་ཁེལ་དེ་འདུག་འོ་དེ་ཡིན་དུས་ཙམ་པ་ད་དེའི་ཅིག་འགྲེལ་བཤད་ཅིག་རྒྱབ་དགོས་ར། ད་ངས་ཅིག་ཀློག་ཨ་ནི་ཡང་འགྲེལ་བཤད་ཅིག་རྒྱབ་དེ་བྱེད་དགོས་ར། ད་འདི་སློབ་ཚན་ལྔ་པ། སློབ་ཚན་ལྔ་པ་གི་སྒྲུང་དེ་རེད། ཨ་ནི། The Jackal and the Sun Child། ད་ལྟ་འདི་ང་གཉིས་ཀྱི་སྒྲུང་དེ་ཁ་བྱང་དེ་རེད་འདུག Jackal and the Sun Child ལབ་ཙམ་པ་ད་མུ་མཐུད་དུ་ཀློག་ན་ཡང་ན་ཧ་གོ་གི་རེད་རོ། Jackal ཟེར་དེ་འདི་གཅིག་རེད། འདི་ཝ་མོ་འདྲ་བོ་འདི་སྤྱང་ཀི་འདྲ་བོ་འདི་རེད། ཨ་ནི་Sun Child ཟེར་ནས་འདི་སྤུ་གུ་འདི་རེད་བ། ད་ཁོ་གཉིས་སྐོར་གྱི་སྒྲུང་དེ་ད་ག་ལེ་ག་ལེ་བྱས་ནས་སླེབས་ཀྱི་རེད་བ། དེ་སླེབས་ཡིན་དུས་ཙམ་པ་ད་འདི་ནང་གི་ཁ་སང་ཕྱིན་ཚར་བའི་ཚིག་དེ་ཚོ་བེད་སྤྱོད་གཏང་གི་གཏང་གི་ཡོང་གི་རེད་བ། དེ་བྱེད་དུས་ཙམ་པ་ད་དེ་ལ་མཉམ་འཇོག་དགོས་ཡ་རེད་འདུག་འོ་དེ་རེད། དེ་བྱེད་དུས་ཙམ་པ་ད། The Jackal ཟེར་དུས་ཙམ་པ་སྤྱང་ཀི་དེ་བྱས། Sun ཟེར་དུས་སྤུ་གུ་དེ་བྱས། A jackal is a wild dog with a big black back ལབ་འདུག་ད་དེ་ wild ཟེར་ཙམ་པ་ཁ་སང་སྔོན་མ་ང་ཚོ་འགྲེལ་བཤད་ཅིག་ཕྱིན་ཚར་རེད། Wild ཟེར་དུས་སྤྱིར་བཏང་གི་ད་ཨ་ཟོ་ཡིན་ན་སེམས་ཅན་དང་དེ་འདྲ་ཡིན་ན་ཨ་ནི་གཡག་རྒོད་ཟེར་ཡ་འདྲ་བོ། འོ་དེ་འདྲ་གི་སེམས་ཅན་ཡིན་ན་གཡག་རྒོད་ཟེར་ཡ་འདྲ་བོ། ཕག་རྒོད་ཟེར་ཡ་འདྲ་བོ། དེ་འདྲའི་རྒོད་དེ་རེད་བ། ད་འདི་རྒོད་ཟེར་དུས་ཙམ་པ། Wild dog ཟེར་དུས་ཙམ་པ་རི་མགོ་ན་བསྡད་དེ་ངའི་ཁྱི་སོ་སོ་མི་ཚང་དང་དེ་འདྲའི་ནང་གི་གསོ་སྐྱོང་བྱེད་ཡོང་བའི་ཁྱི་དེ་འདྲའི་མིན་པ་དེ་འདྲ་ལ་ wild dog ཟེར་གི་འདུག་ད་དབྱིན་ཇི་ལ་མེ་ཏོག་དེ་ཚོ་ཡང་ wild flower དེ་འདྲའི་ལབ་ཡོད་རེད། དེ་འདྲའི་སྐབས་སུ་ཡང་རི་སྐྱེས་མེ་ཏོག་ཟེར་ཡ་འདྲ་དེ་འདྲའི་ལ་ཟེར་དགོས་རེད། ད་དེ་ཚིག་ནང་ནས། A jackal is a wild dog with a black back ལབ་སོང་འདུག་འོ་དེ་ཙམ་པ་ད། Jackal ཟེར་མཁན་དེ་ཨ་ནི་རི་སྐྱེས་ཀྱི་ཁྱི་གཅིག་རེད། ཨ་ནི་ with a big black back ཟེར་ཙམ་པ་ཨ་ནི་རྒྱབ་དེ་ནག་པོ་ཆེན་པོ་ཡོད་ས་དེ་འདྲ་གི་ཁྱི་གཅིག་རེད་ཟེར་དེ་ཟེར་གི་འདུག With a big black back རྒྱབ་ནག་པོ་ཆེན་པོ་གཅིག་ཡོད་ས་གི་དེ་འདྲ་ཁྱི་གཅིག་རེད། ད་ jackal ཟེར་དེ་མིང་འདྲ་གཅིག་བཏགས་རྒྱུ་རེད་འདུག A jackal is a wild dog with a black back. འོ་དེ་ཙམ་པ་ཁྱིའི་རིགས་འདྲ་གཅིག་ལ་རྒྱབ་ནས་མ་འདྲེས་གཅིག་མིན་འདུག་ད་སྤྱིར་བཏང་ནི་ཁྱི་དེ་ཁོ་རང་འཚོ་གནས་བྱེད་ས་ཟེར་དགོས་ཀྱི་ར། འོ་དེ་ཙམ་པ་རི་མགོ་ན་ཡོད་དང་རི་སྐྱེས་དེ་འདྲ་ཡིན་པ་ཡིན་ཙང་ wild ཟེར་གི་རེད། མེ་ཏོག་དེ་ཚོ་ wild flower ལབ་ན་རི་སྐྱེས་མེ་ཏོག་ཟེར་དེ་འདྲ་ཟེར་དགོས་ཀྱི་རེད། འོ་དེ་ཅི་ཙམ་པ་དེ་ཐེངས་གྲངས་དང་པོ་དེ་གི་འགྲེལ་བཤད་དེ་འདྲ་ཞིག་བྱས་རེད་བ། ཨ་ནི་ད་འདི་ལ་ wild ཟེར་དེ་འགྲེལ་བཤད་བརྒྱབ་ཚར་བ། གཙོ་བོ་འདི་ནང་ཚིག་གསར་བ་དེ་ཚོ་ད་ཐ་སྙད་ནང་ལ་ཚིག་གྲུབ་ནང་ལ་གཅིག་ནས་ཡོང་དགོས་ཡ་དེ་རེད་འདུག་ད། དེ་ཙམ་པ་ it resides in the desert. Desert ཟེར་ཙམ་ད་འདི་ལ་འདིར་བྱེ་ཐང་རེད་བ། Resides ཟེར་ཙམ་པ་ད་ཁ་སང་གི་དེ་ཅི་ནས་མིང་ཚིག་དེ་ཚོ་ཡག་པོ་ཀློག་ཡོད་ན་དེ་ནང་ལ་ད་ག་རང་བཤད་ཡོད་རེད། Resides ཟེར་ཙམ་པ་ཨ་ནི་རྒྱུན་ལྡན་དུ་རྒྱུན་འདུག་བྱེད་པའམ་ཡང་ན་ཨ་ནི་ཁྱེད་ཚོ་ཟེར་ན་རེད། ཉི་མ་དུས་ཡུན་རིང་པོ་གཅིག་ལ་ས་ཆ་གཅིག་ལ་འདུག་གི་ཡོད་ན་ resides ཟེར་གི་རེད། ད་འདི་བྱ་ཚིག་རེད་འདུག Resides ཟེར་ཙམ་པ། ད་འདི་ it ཟེར་དེ་ད་ལྟ་གི་ཁྱི་དེ་རེད་བ། གང་གི་ jackal ཟེར་གི་ཁྱི་དེ་ཨ་ནི་ག་བ་ལ་བསྡད་དགོས་རེད་ཟེར་ན་བྱེ་ཐང་ལ་བསྡད་དགོས་རེད། But how did the jackal get his black back? ཡིན་པ་ཡིན་ན་རེད་བ། ད་ཁོ་གི་ jackal གི་རྒྱབ་དེ་ནག་པོ་ག་འདྲ་བྱས་ནས་ཆགས་རེད་ཟེར་ཙམ་པ། How did the jackal get his black back? Black back ཟེར་རྒྱབ་ནག་པོ་ཡིན་པ། ཁོ་ལ་རྒྱབ་ནག་པོ་དེ་ག་འདྲ་བྱས་ནས་བྱུང་བ་རེད། སྤྱིར་བཏང་ get ཟེར་དེ་ཉོ་བ་དང་རག་པ་དང་དེ་འདྲ་ལ་འགྲོ་གི་རེད་དེ། ད་ལྟ་ get ཟེར་ཙམ་པ་ཁོ་ལ་རྒྱབ་ནག་པོ་ཅིག་ག་འདྲས་སེ་བྱུང་བ་རེད་ཟེར་དེ། How ཟེར་ན་ག་འདྲས་ཟེར་བ། How did the jackal get his black back? འོ་ཁོ་དེ་འདྲའི་རྒྱབ་ནག་པོ་ག་ཅི་ནས་བྱུང་བ་རེད་ཟེར་དེ་ཅིག་ད་འདི་འདྲ་ཞིག་བཤད་ཀྱི་རེད། This was how it happened. This was how it happened. This འདི་ཟེར་བ་ད་གཤམ་ནས་ཡོང་རྒྱུ་དེ་ཟེར་གོ་ར། གཤམ་གྱི་སྒྲུང་དེ་ནི། This ཟེར་གི་འཇུག་ས་དེ་ལ་ཡིན་གོ། གཤམ་གྱི་ this ཟེར་གི་འཇུག་ས་དེ། གཤམ་གྱི་ཚིག་དེ་ཚོ་ནི་ཡང་ནི་how it happened ག་འདྲས་བྱས་ནས་ཁོ་རྒྱབ་ནག་པོ་བྱུང་བ་རེད་ཟེར་དེ་གཤམ་གྱི་དེ་རེད། How it, how ཟེར་དུས་ག་འདྲས་ཟེར་དེ་རེད་བ། ཨོ་གཤམ་གྱི་དེ་ཨ་ནི་ཁོ་ལ་དེ་འདྲས་ག་འདྲས་བྱུང་བ་རེད་ཟེར། ཨོ་ག་འདྲས་བྱུང་སྟངས་འདྲ་བོ་དེ། How, this is how it happened. Happened ལབ་ན་བྱུང་བ་ཡིན་པ། ཨོ་འདི་ཇི་ལྟར་བྱུང་ཚུལ་དེ་རེད་ཟེར་ཡ་འདྲ་བོ་ཅིག One day the jackal was saw a girl. ཨ་ནི་ཉི་མ་གཅིག་ལ། The jackal ད་ལྟ་ཁྱི་དེ་ཡིན་པ། Wild dog དེ་ཡིན་པ། Saw a girl ཨ་ནི་བུ་མོ་གཅིག་མཐོང་བ་རེད། She was sitting upon a rock. Upon a ཟེར་ཙམ་པ། Upon ཟེར་དུས་ཙམ་པ་ཨ་གཉིས་ཀ་མཐུད་དེ་ upon a ཟེར་གྱི་འདུག་འོ་དེ་ཙམ་པ་ upon a rock. She was sitting upon a rock ལབ་ཙམ་པ། ད་འདི་ was འདི་གི་འདས་ཚིག་རྒྱབ་དགོས་རེད། སྐབས་དེ་ཁོ་ཐུག་པའི་སྐབས་དེ་ལ་ཨིན་ཇི་ལ་ཚིག་དེ་དཔེ་དུས་གསུམ་གྱི་ཁྱད་པར་གསལ་བོ་ཡོང་གི་འདུག་ཨ་ནི། འདས་པའི་ནང་གི་ད་ཁ་མུ་མཐུད་པའི་འདས་པ་འདྲ་ཟེར་ཅིག was sitting ཟེར་ཏེ་ing རྒྱབ་པ་བྱུང་བཞིན་པ་འདྲ། འདས་པའི་སྐོར་ནས་བྱ་བ་ཅིག་བྱུང་རྒྱུ། ད་དཔེར་བྱས་ན་ཁ་སང་དེ་འདྲའི་བྱུང་བཞིན་པའི་གནས་སྐབས་ཅིག་བཤད་ན་དེ་ལ་ she was sitting. Sit ལབ་ན་བསྡད་པ་རེད་བ། Sitting ལབ་ན་ཁོ་མོ་འདུག་བཞིན་འདུག་འདྲ་བོ། Upon a rock. Rock ཟེར་རྡོ་ཕ་བོང་འདྲ་བོ་རྡོ་འདྲ་བོ་དེ་འདྲ་ཅིག་སྒང་ལ་འདུག་བཞིན་འདུག She was not a normal child. ཨ་ནི་ normal ལ་ཟེར་ན་རྒྱུན་ལྡན་རེད་བ། རྒྱུན་ལྡན་ལ་ normal ཟེར། མོ་དེ་ child ཟེར་ན་སྤུ་གུ་རེད་བ། མོ་རྒྱུན་ལྡན་གྱི་སྤུ་གུ་ཅིག་མ་རེད། She was a rare and beautiful sun child. She was a rare, rare ཟེར་ཙམ་པ་དཀོན་པོ་ཁ་སང་དེ་ནང་ཆུང་སོང་ཡོད་རེད། Rare and beautiful sun child. ཨ་ནི་ཁོ་མོ་དེ་དཀོན་པོ་དང་མཛེས་སྡུག་ལྡན་པའི་ཉི་མ་གི་སྤུ་གུ་གཅིག་རེད། ཉི་མའི་སྤུ་གུ་གཅིག་རེད། Sun ཟེར་དུས་ཉི་མ་རེད་བ། Child ཟེར་དུས་ཉི་མའི་སྤུ་གུ་གཅིག་རེད། ད་དེ་སྒྲུང་འདྲ་བོ་རེད་བ། She was bright and warm like sun, like sun. ཨ་ནི་ she was bright and warm. Bright ཟེར་ཙམ་པ་འོད་རྣམ་པར་བཀྲ་བ། འོད་དྲག་ཅན་ཟེར་གི་འདུག་བོད་སྐད་ནང་ལ་འོད་དྲག་ཅན། ང་རང་ཚོ་ཚིག་རང་བེད་སྤྱོད་བཏང་ན་ད་རྡོག་རྡོག་ bright ཟེར་དུས་དཔེ་འོད་ཆེན་པོ་ཡོད་ཆོག་ད་ཉི་མ་གི་སྤུ་གུ་ཡིན་དུས་འདི་འདྲ་ར། She was bright and warm. Warm ཟེར་དུས་དྲོན་པོ་གི་ད་དྲོན་པོ་གི་དོན་དག་རེད། དྲོན་པོ། ཨོ་ཨ་ནི་ like sun. ཉི་མ་ནང་བཞིན་ཨ་ནི་འོད་ཆེན་པོ་དང་ཨ་ནི་དྲོད་ཁོལ་ལྡན་པ་དྲོད་ཡོད་རྒྱུ་དེ་འདྲ་ཅིག་རེད། Like ལ་དོན་འདྲ་པོ་རེད། ད་ནང་བཞིན་ཟེར་འགྲོ། དེ་གཅིག་བྱས། འདིར་ཅི་ཡང་ན་ཨོ་འདི་ཅི་ན་ཆུང་དྲགས་འདུག་ཨ། ཨོ་དེ་ཅི་ནི་རོ། ཨོ་དེ་ཅི་འདུག་ཨོ་དེ་ཅིག་ཅི། འདི་ཅིག་ཅི་རོ། འོ་དེ་འདྲ་ like སྐབས་འདི་གི་ bright and warm like sun ཟེར་ཙམ་པ་སྐབས་འདི་གི་ like དེ་ག་བ་མ་ཡིན་པ་ཅིག་འདྲ་བོ་ཡོད་པ་འདྲ་བོ། འོ་དེ་འདྲ་ཉི་མ་འདྲ་བོ་ཨ་ནི་འོད་ཆེན་པོ་ཡོད་པ་དང་ཨ་ནི་དྲོན་པོ་ཡོད་རྒྱུ་དེ་འདྲ་ཅིག་རེད། Warm child. Like warm, like sun ལ་ཙམ་ཉི་མ་ནང་བཞིན། Warm ཟེར་ཙམ་པ་དྲོད་ཁོལ། སྤྱིར་བཏང་མྱིའི་གཤིས་ཀ་ལ་མི་ལ་བྱས་ན་ he is a warm person འདྲ་བོ་ལབ་ན་དཔེ་ཅིག་སེམས་པ་བཟང་པོ་འདྲ་བོ་དང་དེ་འདྲ་ཅིག་ལ་ warm ཟེར་གི་རེད། ཨ་ནི། The child saw the jackal and smiled. ད་འདི་མཇུག་ནས་བཤད་ན་ smiled ཟེར་ཙམ་པ་འཛུམ་མདངས་བསྟན་པ་དེ་འདྲ་ལ་ smiled ལབ་རེད་ད། The child saw འདི་ནང་ནས་བྱ་ཚིག་ཟེར་རྒྱུ་ག་རེ་རེད་འདུག Smiled དང་ saw གཉིས་ཀ་རེད་འདུག Saw དེ་ see གི་ past tense, see གི་འདས་ཚིག་ཅིག་ཟེར་ཙམ་པ་ད་སྤུ་གུ་དེ་མཐོང་བ་རེད། ཨ་ནི་ད་ལྟ་ཁྱི་དེ་ jackal ཟེར་དེ་མཐོང་བ་དང་འཛུམ་བསྟན་པ་རེད། Smile འཛུམ་བསྟན་པ། And said ཨ་ནི་བུ་མོ་དེ་གིས་ག་རེ་ལབ་རེད་ཟེར་ན། Jackal, I have been relaxing on this rock for long, for too long. ཨ་ནི་ I've been relaxing སྤྱིར་བཏང་ relax ལབ་ན་ལྷོད་ལྷོད་བྱེད་པ་རེད་བ། I have been relaxed ལབ་ཙམ་པ་ད་དུས་ཚོད་རིང་པོ་ཅིག་ལ་ད་ལྟ་བར་དུ་ལྷོད་ལྷོད་བྱས་ཏེ་བསྡད་པ་དེ་འདྲ་ཅིག་ལ་བེད་སྤྱོད་ག་འདྲ་གཏོང་གི་ན། I have been relaxed དེ་དང་། འོ་དེ་འདྲ་ཅིག་རེད། ད་དེ་འདྲ་ཅིག་ལ་ཚིག་བེད་སྤྱོད་ཚིག་གི་བཀོལ་སྤྱོད་དེ་ I have been relaxed ཟེར་ཏེ། དོན་ཐོག་གི་ངོས་ནས་བཀོལ་སྤྱོད་འགྲོ་ག་འདྲ་ཅིག་ལ་བཏང་ཡ་རེད་ཟེར་ན། དུས་ཚོད་ངེས་ཅན་ཅིག་ནས་ད་ལྟ་བར་དུ་ལྷོད་ལྷོད་བསྡད་བསྡད་ཡོད་ན་ཚིག་འདི་འདྲ་ཞིག་འབྲི་དགོས་རེད། I have been relaxed. I have been relaxing ལབ་འདུག I have been relaxing on this rock for a long time. ཨ་ནི་ང་ད་ལྟ་བར་དུ་ཨ་ནི་ད་ལྟ་གི་ rock ཟེར་ད་ལྟ་ཕ་བོང་འདྲ་རྡོ་འདྲ་བོ་དེ་འདྲ་ for too long དུས་ཚོད་དཔེ་རིང་པོ་ཅིག་ལ་ཧ་ལམ་དཔེ་དེ་རིང་དྲགས་ཡ་འགྲོ་དེ་འདྲ་ཅིག་ད་གཞིས་ཆགས་བྱེད་སྟངས་འགྲོ་ཅིག་ན་ང་རྡོ་དེ་སྒང་ལ་རིང་དྲགས་ཡ་དེ་ཡིན་འགྲོ་ཟེར་ཡོད་ཀ་འོ་དེ་འདྲ་རོ། Too long ཟེར་ཙམ་པ་ ད་རིང་དྲགས་པ་འགྲོ། For too long. ད་for ཟེར་དེ་གི་དུས་ཡུན་འགྲོ་བཤད་གོ་ར། འོ་དེ་ད་ལྟ་གི་རྡོ་འདི་སྒང་ལ་རྒྱུན་རིང་པོ་བསྡད་ཡིན། I must get home soon. ངེས་པར་དུ་ད་འདི་must ཟེར་དེ་get home soon. Get home ལབ་ན་ནང་ལ་འདི་སླེབས་དགོས་པ་ཡོད། ང་ངེས་པར་དུ་གང་མགྱོགས་མགྱོགས་ནང་ལ་སླེབས་དགོས་ཡོད། Soon ཟེར་དུས་གང་མགྱོགས་མགྱོགས་རེད་བ། ང་ངེས་པར་དུ་ནང་ལ་གང་མགྱོགས་མགྱོགས་སླེབས་དགོས་ཡོད། ཡིན་ན་ཡང་but I'm slow and you are fast. ང་གང་མགྱོགས་མགྱོགས་ནང་ལ་སླེབས་དགོས་རེད། སླེབས་དགོས་ཡོད། ཡིན་པ་ཡིན་ན་ང་དལ་པོ་ཡོད། ལྷོད་ལྷོད་དང་དལ་མོ་ཡོད་རེད། དལ་པོ་ཡོད་རེད། And you are fast. ང་དལ་མོ་ཡོད་དང་ཁྱོད་མགྱོགས་པོ་ཡོད་རེད་བ། You will likely get me home more quickly. ཨ་ནི་you will likely get me home more quickly ལབ་ན་ཁྱེད་རང་གིས་ཨ་ནི་ང་གཅིག་བྱས་ན་ནང་ལ་མགྱོགས་སླེབས་ཐུབ་ཀྱི་རེད། Likely ལབ་ན་གཅིག་བྱས་ན་འགྲོ་རེད། རེད་བ། གཅིག་བྱས་ན་ཁྱེད་རང་ང་get home, get home ཁྱེད་རང་གིས་ང་ནང་ལ་འབྱོར་ཡ་ཨ་ནི་མགྱོགས་པ་ཅིག་འབྱོར་བཅུག་ཐུབ་ཀྱི་རེད། Home more quickly. More quickly ནི་འདི་འདིར་ཚིག་རེད། More quick སྤྱིར་བཏང་quick ལབ་ན་མགྱོགས་པོ་བྱས། More quickly ལབ་ན་ནི་དེ་ལས་ཀྱང་མགྱོགས་པ་རེད་བ། གཅིག་བྱས་ན་ཁྱེད་རང་ང་རང་ལས་ཀྱང་མགྱོགས་པ་ཨ་ནི་ནང་ལ་འཁྱེར་ཐུབ་དགོས་ཀྱི་རེད། You will likely get me home. Get me home ལབ་ན་you will get me home ལབ་ན་ཁྱོད་ང་ནང་ལ་སྐྱེལ་ཐུབ་ཀྱི་རེད་འགྲོ་བ་དེ་འདྲས་ཅིག་གོ་བ་ལེན་དགོས་རེད། You will get me home more likely. གཅིག་བྱས་ན་ཁྱོད་རང་གིས་ང་ཨ་ནི་ནང་ལ་མགྱོགས་པ་སྐྱེལ་ཐུབ་དགོས་ཀྱི་རེད་ཟེར་དེ་འདྲས་འགྲོ་སྐད་ཆ་ཅིག་རེད་བ། ཨ་ནི་then she requested. Request ལབ་ན་རེ་བ་ཞུ་བ་ཡིན་པ། དེ་ནས་མོས་རེ་བ་ཞུ་བ་རེད། Will you carry me home? Carry ལབ་ན་འཁྱེར་བ་རེད་བ། ཁྱོད་ང་ནང་ལ་འཁྱེར་ན་འགྲིག་གི་རེད། If you do, ཁྱེད་རང་གིས་ང་འཁྱེར་གི་ཡིན་ན། I will give you a gift. Gift ལབ་ན་རྔན་པ་རེད་བ། ངས་ཁྱོད་ལ་རྔན་པ་ཅིག་སྤྲོད་དགོས། This necklace, necklace ཟེར་ཙམ་པ་ང་ཚོ་སྐེ་རྒྱན་འདྲ་བོ་རེད། Belongs to me. སྤྱིར་བཏང་བྱས་ན་འདི་སྐེ་རྒྱན་འདི་necklace belongs to me. ང་ལ་དབང་གི་རེད། Belongs to me, but I will give it to you. ཡིན་པ་ཡིན་ན་ངས་དེ་རང་འདི་དེབ་དེ་ཁྱེད་རང་ལ་ཁྱེད་རང་ངའི་དེབ་མ་དང་ངེད་ཀྱི་སྐེ་ལ་བཏགས་ཡ་དེ་སྐེ་རྒྱན་དེ་ཁྱེད་རང་ལ་སྤྲད་ཀྱི་ཡིན། But I will give it to you ལབ་དེ་རེད་བ། དེ་ཕྱིས་the wild jack agreed. Agreed སྔོན་མ་ང་ཚོ་སོང་ཚར་ཁོ་མོས་མཐུན་བྱས་པ་རེད། ཨ་ནི་ད་ནང་ལ་འཁྱེར་ཡ་དང་ནང་ལ་འཁྱེར་ན་ད་ལྟ་རྔན་པ་དེ་སྤྲད་ཡ་དང་དེ་ལ་agree བྱས་ནས་རྔན་པ་མོས་མཐུན་བྱས་འདུག་ཨ། So the silent child sat on dog's back. སོང་ཙང་so ལ་དེ་རེད་བ། The silent child འདི་ཕྲུ་གུ་འདི་ཉི་མ་གི་བུ་དེ་ཉི་མ་གི་ཕྲུ་གུ་དེ་sat, sat ལ་བསྡད་པ་རེད་བ། Sat on བསྡད་པ། འདི་ཚིག་on the dog's back. ཨ་ནི་ཉི་མ་གི་ཕྲུ་གུ་དེ་ཁྱི་གི་རྒྱབ་ལ་ཞོན་འདུག་ཁྱི་གི་རྒྱབ་ལ་བསྡད་པ། ད་ལྟ་འདི་ཞོན་ལ་འགྲོ་ཞོན་པ་འགྲོ་སྐད་རེད་མི་འདུག Sat ལ་བསྡད་པ་བསྡད་པ་རེད། སྤྱིར་བཏང་བྱས་ན་ང་ཚོ་དོན་སྒྱུར་བྱས་ན་ཞོན་པ་རེད་ཟེར་འགྲིག་གི་རེད་བ། They started to walk. They ཟེར་ཙང་ཁོང་ཚོ་ཟེར་གི་ར། ཁོང་ཚོ་སུ་གཉིས་རེད། ད་ལྟ་ཁྱི་དེ་དང་ཕྲུ་གུ་དེ་གཉིས། Started ཨ་ནི་འགོ་བཙུགས་པ་རེད། Started to walk ཨ་ནི་གོམ་པ་བརྒྱབ་ནས་འགྲོ་འགོ་བཙུགས་པ་རེད། But soon ཡིན་ན་ཡང་གང་མགྱོགས་མགྱོགས་ག་རེ་བྱུང་ཤག The jackal felt ill. ད་ལྟ་ཁྱི་དེ་དཔེ་བདེ་པོ་མ་བྱུང་བ་རེད། Ill ལབ་ཙམ་པ་ན་བ་ལ། Illness ལབ་ཙམ་པ་ན་ཚ་ལབ་གི་འདུག་ད་ill ལབ་ཙམ་པ་ན་བ་རེད། Feel ill ལབ་ཙམ་པ་ད་ན་ཟུག་བྱུང་བ་རེད་ཟེར་འགྲོ། Feel ཙམ་feeling གི་feel ཨ་ནི་དེ་འདྲའི་ན་ཟུག་ཚོར་བ་རེད་ཟེར་འགྲོ། ཨིན་ཇི་གི་ད་ཐད་སྒྱུར་འགྲོ་གྱི་ན་དེ་འདྲའི་འགྲོ། ད་དོན་སྒྱུར་གྱི་ན་ཨ་ནི་ན་བཞག་རེད། ཨ་ནི་མི་རིང་བར་འགྲོ་ཟེར་ན་ཡང་མགྱོགས་པོ་མགྱོགས་པོ་ཟེར་འདྲ། Soon ཟེར་ད་དེ་འདྲ་ཟེར་གོ་ར། དེ་མ་ཐག་འགྲོ་ཟེར་ན་ར་འགྲིག་གི་འདུག་ད་ང་ཚོ་ཡིན་ན་ཁོ་ཤོར་མ་ཐག་ཏུ་འགྲོ། The jackal felt ill. ཨ་ནི་ད་ལྟ་ཁྱི་དེ་ན་བ་རེད། The silent child was very hot on his back. ཨ་ནི་ཉི་མ་གི་ཕྲུ་གུ་དེ་very hot ཧ་ཅང་གི་ཚ་བོ་རེད་ཤག On his back ཁྱི་དེ་གི་རྒྱབ་ལ་ཉི་མ་གི་ཕྲུ་གུ་དེ་ཧ་ཅང་གི་ཚ་བོ་རེད། དེ་ཙམ་པ། དེ་བྱས་ནས་felt ill རེད་ཤག་ཡ། དེ་བྱས་ནས་ན་ཟུག་བྱུང་ཡ་དང་མ་བདེ་བ་བྱུང་ཡ་དེ་དེ་བྱས་ནས་རེད་འདུག་The heat was hurting his back very badly. Heat ཟེར་ཙམ་པ་ཚ་དྲོད་རེད་བ། ད་ཉི་མ་གི་ཕྲུ་གུ་ཡིན་ཙང་ཚ་པོ་ཡོད་ས་ར། ཚ་དྲོད་ཚ་དྲོད་དེ་གིས་ཨ་ནི་hurting ཨ་ནི་ཁོ་ལ་དཔེ་ན་ཟུག་བཏང་བསྡད་པ་ཡ། ད་hurting his back. His ཟེར་དུས་ཁྱི་དེ་རེད་བ། Back ཟེར་དུས་རྒྱབ་རེད་བ། ཁྱི་དེ་གི་རྒྱབ་very badly ཧ་ཅང་ཚབས་ཆེན་པོ་ངང་ནས་ཨ་ནི་ད་ན་ཟུག་གཏོང་གི་འདུག་ན་ཟུག་གཏོང་གི་འདུག་ཟེར་ན་རེད། ད་སྤྱིར་བཏང་hurting ཟེར་ན་མ་བདེ་བ་བཟོ་བ་དེ་འདྲ། Badly ཟེར་ད་hurting ཟེར་དེ་ཚིག་དེ་མཐོ་གི་འགྲོ་བྱས་ན་ཧ་ཅང་གི་ཨ་ནི་ཅིག་མ་བདེ་བ་བཟོ་གི་འདུག་ཟེར་ཡ་དང་ཧ་ཅང་གི་ཚ་ཟུག་ཡོང་གི་འདུག་ཟེར་ཡ་འགྲོ་དེ་འདྲ་ལ་hurting ཟེར་གི་རེད། སྤྱིར་བཏང་hurting ལ་ནི་མ་བདེ་བ་བཟོ་བ་དང་རྨ་བཟོ་བ་དང་དེ་ཚོ་ཆ་ཚང་ལ་hurting ཟེར་གི་རེད། དེ་ཙམ་པ་ད་དེ་གི་the heat was hurting. ད་ ད་ལྟ་གི་ཚ་དྲོད་དེ་གིས་ཨ་ནི་ད་ལྟ་མ་བདེ་བ་བཟོ་གི་འདུག his back ཁྱི་དེ་གི་རྒྱབ་དེ་very badly ཧ་ཅང་ཚད་མཐོན་པོ་གི་ཐོག་ནས་ཨ་ནི་མ་བདེ་བ་དང་ཟུག་ད་ཚིག་ནས་ཧྲག་ཡོང་དགོས་ཀྱི་རེད་བ། I made a terrible error in judgment. I made a terrible, terrible ལ་དཔེ་སྡུག་ཅག error ལབ་ན་ད་ལྟ་ནོར་འཁྲུལ་འདྲ་བོ། ད་ངས་ལ་ནོར་འཁྲུལ་དཔེ་སྡུག་ཅག་ཅིག་ཤོར་ཤག in judgment ཨ་ནི་ཚོད་དཔག་བྱེད་པ་དང་ཁ་ཚོན་གཅོད་པ་དང་། དཔེར་ན་Don't judge a book by its cover ཟེར་ཡ་ཅིག་ཡོད་རེད་གོ། དེ་ཚོ་ཆི་ཟེར་དགོས་དོན་དེབ་ཟིག་གི་རྒྱབ་པགས་ལ་བལྟས་ནས་ཨ་ནི་དེབ་དེ་ནང་དོན་ལ་ཨ་ནི་ཅིག་ཁ་ཚོན་མ་གཅོད་ཟེར་ཡ་འདྲ་དེ་འདྲའི་འདྲ་བོ་བཤད་ཚུལ་ཅིག་ཡོད་རེད། ད་judgment ཟེར་ཙམ་པ་ད་ངེད་ཀྱིས་ཅིག་ཚོད་དཔག་འདྲ་བོ་དང་ཁུངས་བཙན་འདྲ་བོ་དཔེ་སྡུག་ཅག་ཅིག་བྱས་ཤག་ལབ་ནས་བཤད་རྒྱུ་དེ། I made a ད་ཡང་ངེད་ཀྱིས་འདྲ་བོ་རེད་བཟོ་ཐུབ་གོ། ད་འདི་ཅི་བཤད་བཤད་འགྲོ། སྤྱིར་བཏང་ངས་ཟེར་ན་འགྲིག་གི་འདུག་ངས་ཀྱིས་ལབ་ནས་ཁྱེད་སྒྲ་ཉིས་བརྩེགས་རྒྱག་དགོས་འདྲ་སྐད་མི་འདུག་ད་གང་ལྟར་སྐད་ཆ་དེ་འདྲ་ཤོད་འགྲོ་གི་འདུག་ཨ་ནི་I made a terrible error in judgment. ད་ངེད་ཀྱིས་ཚོད་དཔག་བྱེད་དུས་ཙམ་པ་དཔེ་ནོར་འཁྲུལ་ང་ལ་དཔེར་ན་ངས་ཚོད་དཔག་བྱེད་དུས་དཔེ་ནོར་འཁྲུལ་དེ་འདྲའི་སྡུག་ཅག་འདྲ་ཅིག་ཤོར་ཤག་ཨ་ནི་he thought ཁོའི་བསམ་བློ་ནང་དེ་འདྲ་ཞིག་བསམ་འདུག་ཨོ་ད་ངས་ཁྱི་དེ་ལ་ཞོན་ཅིག་བཏང་ན་སྐྱེ་བ་རྗེས་མ་རེད་བསམ་ཡ་འགྲོ་ལ་ཐོག་གང་ལྟར་judgment ཟེར་ཚོད་དཔག་འདྲ་བོ་ཟེར་ན་རེད། ད་ཅིག་དེ་འདྲ་འདྲ་བོ་ར། ད་ཚོད་དཔག་ཟེར་ན་རེད། ད་ཅིག་གོང་ཚད་རྒྱག་པ་ཟེར་ན་རེད། ད་ཧར་དེ་ན་ད་ལྟ་སྐྱེ་བ་རྗེས་མ་རེད་གོ་བསམ་བསམ་འགྲོ་རྒྱུ་ན་དེ་འདྲའི་ཅིག་ལ་judgment ཟེར་གི་རེད། I made a terrible error in judgment. ད་ཁོ་གིས་ཅིག་ཚོད་དཔག་འདྲ་བོ་བྱེད་དུས་ཙམ་པ་ཁོ་ལ་ནོར་འཁྲུལ་ཆེན་པོ་ཅིག་ཤོར་ཤག in judgment ཟེར་དུས་ཙམ་པ་བྱེད་པའི་སྐབས་ལ་ཟེར་འགྲོ་དེ་འདྲའི་ཅིག་ལ་གོ་བ་ལེན་དགོས་འདུག་ད་དཔེར་ན་མི་གཅིག་མཐོང་བ་དང་ད་ཁོ་ད་ཅང་ཡོད་རྒྱུ་མ་རེད་ཟེར་ན་དེ་ལ་in judgment སྐབས་དེ་ལ་ཨ་ནི་ཚོད་དཔག་བྱེད་པའི་སྐབས་ལ་འགྲོ་དེ་འདྲའི་ཅིག་གོ་བ་ལེན་དགོས། in judgment ངས་ཚོད་དཔག་བྱེད་པའི་སྐབས་ལ་ང་ལ་དཔེ་ནོར་འཁྲུལ་ཅིག་ཤོར་འདུག terrible error, terrible ཟེར་ཡ་འདི་གི་ཡང་ནོར་འཁྲུལ་དེ་ཚབས་ཆེན་པོ་ག་ཚོད་ཡིན་མིན་དེ་སྟོན་དགོས་ར། terrible ཟེར་དུས་ཙམ་པ་དཔེ་སྡུག་ཅག་ཅིག་ནོར་འཁྲུལ་དཔེ་སྡུག་ཅག་ཅིག་ཤོར་ཤག་ཟེར་ཁོའི་བསམ་བློ་ནང་དེ་འདྲ་དྲན་པ་རེད། He thought he shouldn't have agreed to carry her. He shouldn't have agreed to carry him. འོ་ད་དེ་གི་ཁྱི་དེ་གི་ཨ་ནི་shouldn't have agreed ཟེར་ཙམ་པ་ཁོ་ལ་ཨ་ནི་མོས་མཐུན་མ་བྱས་ན་ཏག་ཏག་རེད་ཟེར་གོ་རེད། She shouldn't have agreed ཟེར་ཙམ་པ་མོས་མཐུན་ཡིན་པ། ད་shouldn't have ལ་should not ཟེར་དེ་རེད་བ། ཨ་ནི་ཁོ་གིས་ཁོ་ཁུར་ཡག་གི་ཨ་ནི་མོས་མཐུན་མ་བྱས་ན་ཏག་ཏག་རེད་ཟེར་གོ། She shouldn't have agreed to carry her. Carry ཟེར་ན་ཁྱེར་བ་རེད་བ། ཟེར་ཙམ་པ། So he asked her to get off. དེ་ནས་ཨ་ནི་ཁྱི་དེ་གིས་ཁོ་ལ་དེ་འདྲའི་ཁོ་སེམས་ནང་ལ་དེ་འདྲ་དྲན་ནས་ངས་ཁོ་ཁྱེར་ཡག་གི་མོས་མཐུན་མ་བྱས་ན་ཏག་ཏག་རེད་དེ་འདྲའི་བསམ་དུས་ཙམ་པ་བསམ་ཙང་ཨ་ནི་so he asked ཨ་ནི་ཁོ་རེ་བ་ཞུས་རེད་ཟེར་ན་འགྲིག་གི་རེད། her to get off ཨ་ནི་ཉི་མ་ད་her ཟེར་དུས་ཙམ་པ་ད་ཉི་མ་གི་སྤུ་གུ་དེ་བུ་མོ་གཅིག་ཡིན་པ་འདི་ནས་ཧ་གོ་གི་འདུག་དེ་ནི་so he asked ལབ་ཙམ་པ་རེ་བ་ཞུས་པ་འདྲ་བོ་དང་སྐད་ཆ་དྲིས་པ། སྐབས་འདིར་སྐད་ཆ་དྲིས་པ་ལ་འགྲོ་གི་མ་རེད། ད་རེ་བ་ཞུས་པ་འདྲ་ད་ས་ལ་བབས་ན་འགྲིག་གི་རེད། Get off her. So he asked her to get off. ཨ་ནི་ད་ལྟ་ཉི་མ་གི་སྤུ་གུ་དེ་ལ་ཁྱི་དེ་གིས་ཁོ་རང་གི་རྒྱབ་ནས་མར་བབས་ན་འགྲིག་གི་རེད། Get off ཟེར་ན་མར་ལ་བབས་པ། ཨ་ནི་རྒྱབ་ལ་བབས་ན་འགྲིག་གི་རེད་ལབ་ནས་ཞེས་རེ་བ་ཞུས་པ་རེད། But she did not. ཡིན་པ་ཡིན་ན་ད་ལྟ་ཉི་མ་སྤུ་གུ་དེ་མར་བབས་རོགས་བྱས་མི་འདུག་ཨ། The jackal's back continued to get hotter and hotter. Continued ལབ་ན་མུ་མཐུད་པ། Jackal's back, back ལབ་ན་རྒྱབ་ལོགས་ཡིན་པ། རྒྱབ་ཡིན་པ། ད་jackal ཁྱི་དེ་མིང་ཡིན་པ། འདི་ཁྱི་འབྲེལ་སྒྲ་གི་ཕྲད་འགྲོ་jackals རེད་བ། ད་མི་གཅིག་ཡིན་པ་ན་ཁྲ་ཤིས་འགྲོ་མས་ལབ་འདི་ལ་དེ་རེད་དོ། འོ་དེ་འདྲ་ཁྱི་དེ་གི་རྒྱབ་continued to get hotter and hotter མུ་མཐུད་དུ་ནི་ཚ་རུ་ཚ་རུ་ཕྱིན་པ་རེད། Hotter and hotter ཟེར་ཚ་རུ་ཚ་རུ་ཕྱིན་པ་དེ་རེད་དོ། He had to get away from the sun child. He had to get away ལབ་ན་ད་ལྟ་སྤུ་གུ་དེ་ས་ནས་ཐག་རིང་ཙམ་ཅིག་འགྲོ་དགོས་ཁེལ་བ་རེད། From the child, sun child. From ནས་ཟེར་ཡ་དེ་རེད་བ། ཨ་ནི་ཉི་མ་གི་སྤུ་གུ་དེ་ནས་ཨ་ནི་ད་ལྟ་ཁྱི་དེ་ཐག་རིང་པོ་ཅིག་ལ་འགྲོ་དགོས་བྱུང་བ་རེད། He had to get away from. Get away ལབ་ན་ཕར་ཕྱིན་པ། ཕར་འགྲོ་དགོས་བྱུང་བ་དང་ཐག་རིང་ཙམ་འགྲོ་དགོས་བྱུང་བ་དེ་འདྲ་ཅིག་ལ་had to get away ལབ་དེ་རེད། So he made a plan. དེ་འདྲ་བྱས་ན་ཡིན་ཙང་ཁོ་ཕར་ཁྱི་དེ་དང་ཁ་ཐག་རིང་ཙམ་ལ་འགྲོ་དགོས་ཡོད་ར། ད་གང་ཡིན་ཟེར་ཁོ་རྒྱབ་དེ་སྐྲག་ཡོང་དགོས་ར། So he made a plan. སོང་ཙང་ད་ཁོས་གི་ཨ་ནི་འདི་འཆར་གཞི་ཅིག་བཟོ་བ་རེད། ཁྱི་དེ་གི་འཆར་གཞི་ཅིག a plan ལབ་ན་འཆར་གཞི་རེད། First he ran as fast as he could. འཆར་གཞི་དང་པོ་དེ་ལ་ཁོས་ག་རེ་བྱས་ན་he ran ཁོ་རྒྱུགས་པ་རེད། As fast as he could. ཁོ་གང་ཐུབ་ཐུབ་མགྱོགས་པོ་རྒྱུགས་པ་རེད་ཟེར་ཡ་ཅིག་དེ་ལ་as fast as he could. གང་ཐུབ་ཐུབ་could can གི་past tense ཡིན་པ། འོ་དོན་དམ་པ་ཁོ་གང་ཐུབ་ཀྱི་མགྱོགས་པོ་རྒྱུགས་པ་རེད་དང་པོ། ཨ་ནི་he hoped the sun child would fall off. ཁོས་རེ་བ་འདྲ་རྒྱག་པ་རེད། ད་དེ་འདྲའི་མགྱོགས་པོ་རྒྱུགས་པ་དེ་རེ་བ་ག་རེ་རྒྱག་ན། ཨ་ནི་ཉི་མ་གི་སྤུ་གུ་དེ་would fall off. ཐང་ལ་ལྷུང་ཨ་འགྲོ་བསམ་ནས་རེད་བ། ཅིག would དེ will གི past tense རེད་བ། དེ་ཙམ་པ་ཉི་མ་གི་སྤུ་གུ་དེ་ཐང་ལ་མགྱོགས་པོ་ལྷུང་ཨ་འགྲོ་བསམ་ནས་རེ་བ་འགྲོ་དེ་འདྲ་རྒྱབ་པ་རེད། But she did not. ཡིན་པ་ཡིན་ན་ད་ནི་ཉི་མ་གི་སྤུ་གུ་དེ་ཟ་ཡོད་མ་རེད། So when the Sun Child was looking at the sky. So when the Sun Child was looking at the sky. རེད་བ། མོ་ཟ་ཡོད་མ་རེད། ཨ་ནི་དེ་ནི་when the Sun Child was looking at the sun. དེ་ནི་ཉི་མ་གི་སྤུ་གུ་དེ་གནམ་ལ་ལྟ་བསྡད་པའི་སྐབས་ལ། at ལ་དེ་འདྲ་གི་at the sky. གནམ་ལ་ཟེར་at was looking སྐབས་ལ། when ཟེར་དེ་སྐབས་ལ་ཟེར་དེ་འདྲ་འདུག When the Sun Child was looking at the sky. གནམ་ལ་ལྟ་བསྡད་པའི་སྐབས་ལ། Not aware of the jackal's next plan. འོ་ད་ཇ་ཀལ་ད་ཁྱི་དེ་རེད་བ། Not aware ལབ་ན་ཧ་གོ་གི་མ་རེད་ཟེར་འདུག The jackal's next plan. ཨ་ནི་ཁོའི་འཆར་གཞི་དང་པོ་དེ་གང་མགྱོགས་མགྱོགས་བྱེད་ཡ་དེ་ཡིན་པ། Next plan འཆར་གཞི་གཉིས་པ་དེ་རེད་བ། འཆར་གཞི་རྗེས་མ་དེ་ཟེར་ན་འགྲིག་གི་འདུག Next plan འཆར་གཞི་རྗེས་མ་དེ་ག་རེ་ཟེར་ན། ཁོ་གིས་ཇ་ཀལ་གྱི་གནམ་ལ་ལྟ་ནས་ཇ་ཀལ་གྱི་གནམ་ལ་ལྟ་ནས་ག་རེ་ཟ་ཉི་མ་གི་སྤུ་གུ་དེ་གནམ་ལ་ལྟ་བའི་སྐབས་ལ་ཨ་ནི་ཇ་ཀལ་གྱི་འཆར་གཞི་གཉིས་པ་དེ་ཧ་མ་གོ་བའི་སྐབས་ལ་གནམ་ལ་ལྟ་བསྡད་ཡོད་ཙང་ཁོ་གི་འཆར་གཞི་གཉིས་པ་དེ་ཧ་གོ་གི་མ་རེད་བ། He jumped into a field of flowers. ཨ་ནི་ཁོ་དེ་འདྲ་གི་field ལབ་ན་འདི་ཡིན་པ། ཞིང་ཁ་ཡིན་པ། jump ལབ་ན་མཆོང་བ་རེད། ཞིང་ཁ་གི་མེ་ཏོག་གི་ཞིང་ཁ་དེ་འདྲ་ཅིག་ལ་མཆོང་བ་རེད། Field of flowers. Field ན་ཞིང་ཁ་ད་དེ་འདྲ་མེ་ཏོག་གི་ཞིང་ཁ་ཅིག་ནང་ལ་མཆོང་བཞག་རེད། ད་ཁོ་ད་ལྟ་ཉི་མ་གི་སྤུ་གུ་དེ་གནམ་ལ་ལྟ་བསྡད་པ། When the Sun Child was looking at གནམ་ལ་ལྟ་བསྡད་པའི་སྐབས་ལ་ཨ་ནི་ཁོ་དེ་འདྲའི་ཁོའི་འཆར་གཞི་གཉིས་པ་དེ་ཧ་གོ་གི་མ་རེད། དེ་འདྲ་ཡིན་ཙང་མ་ཁོ་དེ་འདྲའི་མེ་ཏོག་གི་ཞིང་ཁ་ཅིག་ལ་མཆོང་བཞག་རེད། As a result ཨ་ནི་མཇུག་འབྲས་འདྲ་བ་དེ་ག་རེ་བྱུང་བ་ཟེར་ན། The child rolled off his back. Rolled ལ་འགྲིལ་ཕྱིན་པ། འགྲིལ་ཕྱིན་པ་རེད་བ། ང་ཚོ་རི་དེ་ཚོ་ངོས་ནས་རྡོ་རིལ་བཞག་ན་འགྲིལ་འགྲོ་གི་རེད། དེ་ལ་rolled. Rolled ཨ་ནི་སྤུ་གུ་དེ་Sun Child ལ་དེ་ཁྱི་གི་རྒྱབ་ནས་རིལ་སོང་བ་རེད། Roll off his back. ཨ་ནི་ཁྱི་ཁོ་རང་གི་རྒྱབ་ནས་མར་རིལ་སོང་བ་རེད། The jackal was ran away. ད་ཁྱི་དེ་ཐག་རིང་པོ་ཅིག་ལ་བྲོས་འགྲོ་བ་རེད། Ran ལབ་ན་བྲོས་པ་ཡིན་པ། Away ཕར་བྲོས་འགྲོ་བ་རེད་ལབ་ན་འགྲིག་གི་རེད། ཐག་རིང་པོ་མ་ལབ་ཀྱི་away ལབ་ན་ཕར་བྲོས་འགྲོ་བ་རེད་ལབ་ན་འགྲིག་གི་འདུག But the Sun Child left a mark on jackal's back. ཡིན་པས་ཡིན་ནའི་ཉི་མ་གི་སྤུ་གུ་དེ་གིས་left ལབ་ན་ད་ལྟ་འདི་ལ་ལྷག་འགྲོ་བ་མ་རེད། ད་ལྟ་འདི་ལ་བཞག་བཞག་པ་རེད། ད་ང་ཚོ་ཡིན་ན་left a mark on his jackal's back དང་ཙམ་པ་mark ཟེར་རྟགས་འདྲ་བོ་ཅིག་རེད་ད། ཨ་ནི་རྟགས་འདྲ་བོ་ཅིག་བཞག་བཞག་ཡོད་པ་རེད། རྟགས་འདྲ་བོ་ཅིག་བཏོད་བཞག་ཡོད་པ་རེད་ཟེར་ན་ད་ཁོ་ཉི་མ་གི་ཚིག་སྦྱོར་ཡིན་དུས་ཙམ་པ་ནག་པོ་ཆགས་ཀྱི་རེད་བ། འོ་དེ་ཙམ་པ་the Sun Child left a mark on jackal's back. ཁྱི་དེ་གི་རྒྱབ་ལ་ཨ་ནི་ཉི་མ་གི་སྤུ་གུ་དེ་ཨ་ནི་རྟགས་འདྲ་བོ་ནག་པོ་ཅིག་བཞག་བཞག་ཡོད་རེད། ད་འདི་left ལ་འདི་བཞག་པའི་དོན་དང་དོན་སྒྱུར་བྱས་ན་བཞག་པའི་དོན་འགྲོ་དགོས་ཀྱི་འདུག Left ལ་སྤྱིར་བཏང་ནི་ལྷག་པ་འགྲོ་རེད། ད་ལྟ་དོན་སྒྱུར་བྱས་ན་ལྷག་བཞག་ལབ་ན་འགྲིག་གི་མི་འདུག་དེ་ཙམ་པ་རྟགས་ནག་པོ་ཅིག་བཞག་བཞག་ད་ཚིག་སྦྱོར་གྱི་རྟགས་འདྲ་ནག་པོ་རེད་བ། A visible black mark. Visible ལབ་ན་མཐོང་ཐུབ་ཡག་དེ་འདྲ་དཔེ་ཅིག་ལམ་སང་མཐོང་ཐུབ་ཡག་དེ་འདྲ་ལ་visible ལབ་ཀྱི་རེད་བ། འོ་དེ་འདྲ་ལམ་སང་མཐོང་ཐུབ་ཡག་གི་དེ་འདྲ་གི་black mark དེ་འདྲ་རྟགས་ནག་པོ་ཅིག་བཞག་བཞག་ཡོད་རེད། Ever since his experience with the Sun Child. Experience ལབ་ན་ཉམས་མྱོང་ཡིན་པ། འོ་ད་ཉི་མ་གི་སྤུ་གུ་དེ་དང་ཨ་ནི་མཉམ་དུ་འདུ་འཛི་འདྲ་བོ་ཅིག་ལས་ཀ་འདྲ་བོ་ཅིག་agree འདྲ་བོ་བྱས་ནས་དེ་འདྲ་གི་ཉམས་མྱོང་ཅིག་བྱུང་བ་ནས་བཟུང་། Since ལ་དེ་ནས་བཟུང་སྟེ་ཟེར་གོ་རེད། His experience with the Sun Child. ཨ་ནི་ཉི་མ་གི་སྤུ་གུ་དང་མཉམ་དུ་ཁོ་རང་མྱོང་བ་དེ་འདྲ་ཅིག་བྱུང་བ་ནས་བཟུང་། The jackal has had a black back. འོ་དེ་jackal ཁྱི་ན་ཁྱི་དེ་ལ་ཨ་ནི་ཁོ་རང་རྒྱབ་དེ་འདྲ་ནག་པོ་ཅིག་བྱུང་ཡོད་རེད། འོ་དེ་ཟེར་གོ། The jackal ལབ་ན་ཁྱི་དེ་ཡིན་པ། Has had ལབ་ཙམ་པ་དེ་འདྲ་ཅིག་བྱུང་བ་རེད་ལབ་དེ་རེད། A black back ཨ་ནི་རྒྱབ་ནག་པོ་ཅིག་ཡོད་རེད་ཟེར། དེ་ནག་ཁྲ་འདྲ་བོ་འདི་རེད་འདུག་འོ་འདི་གི་རྒྱབ་ནག་པོ་ཡིན་སྟངས་ཀྱི་སྒྲུང་འདྲ་བོ་དེ་ཨ་ནི་ཉི་མ་གི་སྤུ་གུ་དེ་ཁོ་ཁྱི་དེ་ནས་ཨ་ནི་ཁོ་སར་སྐྲག་ཡོང་ནས་ཆགས་རྒྱུ་རེད་ཟེར་ཡ་འདྲ་དེ་འདྲ་ཅིག་འདུག་ཨ། ད་འདི་ལ་left a mark ཟེར་ཏེ་དེ་འདྲ་གི་རྟགས་ཅིག་on jackal's back. ཨ་ནི་ཁྱི་དེ་གི་རྒྱབ་ལ་ཨ་ནི་རྟགས་དེ་འདྲ་ཅིག་ལྷག་པ་རེད། རྟགས་དེ་visible རེད་པས་མཐོང་ཐུབ་ཡ་འདྲ་དེ་འདྲ་ཅིག་ཨ་ནི་black mark ཨ་ནི་རྟགས་ནག་པོ་འདྲ་དེ་འདྲ་ཅིག་འོ་མཐོང་ཐུབ་ཡ་འདྲ་དེ་འདྲ་ཅིག་བཞག་པ་རེད། འོ་དེ་ཙམ་པ་ད་དེ་རིང་གི་སྒྲུང་འགྲེལ་བཤད་དེ་འདུག་ཨ་ནི་36ནས་ཤོག་གྲངས་36ནས་ཚར་སོང་བ་ཅིག་རེད་བ། སྒྲུང་དེ་ད་ དེ་རྗེས་ལ་ནི་ནང་ལས་དེ་ཚོ་སླེབས་ཀྱི་རེད། ནང་ལས་ཁྱོད་རང་གཉིས་བྱས་བཞག་གི་རེད། དེ་རྗེས་ལ་ག་རེ་སླེབས་ཀྱི་རེད། སློབ་ཚན་དྲུག་པ་གི་འདི་སླེབས་ཀྱི་རེད་བ། འདི་ནང་ལས་བྱས་ད་སློབ་ཚན་དྲུག་པ་གི་ཐ་སྙད་དེ་ཚོ་སླེབས་ཀྱི་རེད་བ། ཁ་སང་ངས་འདི་འདྲ་ཡུ་ནིཊ་འདྲ་བ་ལབ་དུས། ཨ་རེད། ཡུ་ནིཊ་ཏག་ཏག་རེད། ཨ་ནི་ཡུ་ནའིཊ་འདྲ་ལབ་ཤག་ཡུ་ནའིཊ་མ་རེད་ད། ཡུ་ནིཊ། ཡུ་ནིཊ་ལབ་ཙང་སློབ་ཚན། འོ་ད་སང་ཉིན་གནངས་ཉིན་ཧ་རེ། དེ་རྗེས་མའོ། 37་38་ནས་བྱས་ཡང་ད་ང་ཚོའི་སློབ་ཚན་རྗེས་མ་དེ་དེ་ནང་ནས་སླེབས་འགྲོ་གི་རེད་བ། ད་ཁྱེད་གཉིས་ཀྱིས་འདི་ཚོ་ཅི་ད་ཡག་པོ་རེད། འདི་ཐ་འདི་གི་ནང་སྦྱོང་དེ་ཚོ་ཅི་ད་དཔེ་ཡག་པོ་འདུག་འདི་ནི་གང་ནས་སྦྱངས་བཞག་ན་དེ་ཚོ་གསལ་བོ་ཆགས་ཡ་དང་སྒྲུང་མགོ་གསལ་བོ་ཚུགས་ཡ་དང་དེ་ཚོ་ལ་ཕན་ཐོགས་འདུག་བསམ་བསམ་གྱི་འདུག་ཨོ་ད་དུས་སུ་ཡིན། ཨོ་དུས་སུ་ཡིན། ཡ་ཡ་ཡ།